བཀྲ་ཤིས་བདེ་ལེགས། ཡ་ད། དེ་རིང་འདི་ཡང་ག་ཚོད་རེད་ཁྱུག་ཙམ་ཁ་ཤས་བསྡད་ཡོང་ནས་ད་ག་ད་ངའི་བརྙན་ཐུང་འདིའི་བརྒྱུད་ནས་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ང་ཚོ་ཉེ་བའི་ཆར་ལ་ཡ། གནས་ཚུལ་མང་པོ་ཅིག་བྱུང་སོང་ཨ། ད། ཉེ་ཆར་དྷ་རམ་ས་ལ་ནང་ལ་ཡ། ད་ཉི་མ་གཅིག་གཉིས་ཅིག་ནང་ལ་དངོས་གནས་ཅིག་འཁྲུག་ཆ་དོད་པོ། ཨ་ནི་ཅིག་གནས་ཚུལ་འདི་ཅིག་ད་ག་ཚོད་རེད། བློ་མ་བདེ་གནས་ཚུལ་དེ་འདྲ་མང་པོ་བྱུང་སོང་ཨ། ད་ངས་ནམ་རྒྱུན་ནི་འདུག་སྐད་རྒྱག་བསྡད་ཀྱི་ཡོད། སྐད་རྒྱབ་ནས་ཅིག་ག་ཚོད་རེད། ད་སྤྱི་ཚོགས་ནང་ལ་ག་རེ་ཡོང་བསྡད་ཀྱི་ཡོད་པ། ལྷག་པར་དུ་ངས་མི་སྒེར་རེ་རེ་ངས་ཞུ་གི་མེད་ཞེ་དྲག་ཞེ་དྲག་གལ་ཆེ་ཡ་དེ་ང་ཚོ་ད་ང་རང་ཚོ་མགོ་ལ་བསྡད་མཁན་དེ་ཅིག་ཡག་པོ་ཅིག་བྱུང་ན་ཅིག་གལ་ཆེན་པོ་འདུག་ངས་སྐད་རྒྱབ་བསྡད་ཀྱི་ཡོད། ད་རིང་གི་གལ་ཆེ་ཤོས་དེ་ང་རང་ཚོ་མི་མང་ཚོ་གིས་ད་དོ་སྣང་བྱེད་དུས་ཚོད་ཅིག་སླེབས་ཤག་གཉིད་སད་ཀྱི་དུས་ཚོད་ཅིག་སླེབས་ཤག་ངས་འདི་ཞུ་འདོད་བྱུང་། འདི་ཞུ་ནས་ངས་དེ་རིང་འདི་ཡང་བསྐྱར་ཅིག་ངས་བཅར་ནས་ཞུ་གི་ཡོད། ད་ཉེ་བའི་ཆར་ལ་ཡ། དྷ་རམ་ས་ལ་ལ་སྤྱི་འཐུས་གྲོས་ཚོགས་ཚུགས། ད་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། དངོས་གནས་ཅིག་ད་སྤྱི་འཐུས་ནང་ལ་མང་པོ་ཅིག་སྒེར་རེ་ཟུང་ལ་ཡ་ད་མ་ཅིག་ཁ་གཏད་བཅག་ཡ་དང་དེ་འདྲའི་གི་ཐོག་ལ་བྱེད་ཡ་མ་གཏོགས་ཅིག་དངོས་གནས་དྲང་གནས་ཀྱི་སྤྱི་པའི་བསམ་བློ་བཏང་ནས་ད་ལས་དོན་ཅིག་སྒྲུབ་ཡ་ཅིག་དོན་དག་ཅིག་མི་འདུག་བ། ཧ་ལམ་མེད་པའི་བཟོ་ཅིག་ད་ང་ཚོ་མཐོང་སོང་བ། ད་རིང་ང་ཚོ་རེད་བ། ད་གལ་ཆེ་ཤོས་དེ་ལ་དངོས་གནས་ཅིག་ནམ་རྒྱུན་ནས་ང་ཚོ་ཅིག་ནམ་རྒྱུན་གྱི་དམངས་གཙོ་གཞན་དང་ལུང་པ་གཞན་པའི་དམངས་གཙོ་དང་མ་འདྲ་བའི་ཅིག་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་མར་གསོལ་རས་གནང་པ་རེད་བྱས་ནས་ང་ཚོ་གི་དམིགས་བསལ་གྱི་སྤྱི་ཟླ་9་པའི་གི་སྤྱི་ཚེས་2་ཉིན་མོ་དེ་ང་ཚོ་དཔེ་གཞུང་འབྲེལ་མཛད་སྒོ་རང་ཚུགས་ཀྱི་ཡོད་རེད། ད་འདི་ང་ཚོ་ཨམ་ཅོག་ནང་ལ་ག་རེ་བཞག་བསྡད་ཡོད་རེད། དཔེ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བ་དམངས་གཙོ་རྩ་ཆེན་པོ་ཞེ་པོ་རེད་ཟེར་ནས་དཔེ་མགོ་ལ་དཔེ་མགོ་ལ་གཏུགས་ནས་ཞེ་པོ་མིག་བཙུམ་ཞེ་པོ་བྱེད་ཀྱི་ཡོད་རེད། ང་ཚོ་ད་དཔེ་དུ་གོ་བ་ཚང་མས་དེ་འདྲའི་ཅིག་བཤད་ཀྱི་བཤད་ཀྱི་ལ། ད་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་བོད་མིའི་སྒྲིག་འཛུགས་བཙུགས་གནང་ནས། འདིའི་གི་ནང་ལ་ད་དམངས་གཙོ་ཡང་དག་པའི་དམངས་གཙོ་སྒྲིག་འཛུགས་ཤིག་བཙུགས་བྱས་འདིའི་སྒང་ལ་ཀ་བ་གསུམ་ཅིག་བཞག་ཡོད་གནང་ཡོད། ད་བཙུགས་གནང་ཡོད་རེད་བ། ལྷག་པར་དུ་ཁྲིམས་ཞིབ་ཁང་འདི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་དམིགས་བསལ་གྱི་གལ་ཆེན་པོ། དམིགས་བསལ་གྱི་མི་ཉམ་ཐག་སྐྱོ་བོ་ཅིག་སྐྱབས་མེད་མགོན་མེད་དེ་ཚོ་ལ་ཡ་ད་གང་ལྟར་ཅིག་བདེ་སྡུག་ཞུ་ས་ཅིག་གི་ད་ས་ཅིག་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་ཁྲིམས་ཟེར་མཁན་དེ་ཡག་པོ་ཅིག་མེད་ན། ཨ་ནི་ཅིག་འབངས་སྐྱིད་པོ་ཡོང་མེད་པ། ལུང་པ་བདེ་སྐྱིད་ཡོང་མེད་པ་ཞིག་ད་གསལ་པོ་རེད་བ། ཁྲིམས་ཟེར་མཁན་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་པར་ཡིན་པ་ཡིན་ན། ཆོས་ནང་ལ་ཡིན་ན་རེད། འཇིག་རྟེན་ནང་ལ་ཡིན་ན་རེད། ཁྲིམས་ཟེར་མཁན་དེ་ཡག་པོ་མེད་ན་ལུང་པ་ཞི་བདེ་ཡོང་གི་མེད་པ། འབངས་སྐྱིད་པོ་ཡོང་གི་མེད་པ། བདེ་སྐྱིད་མ་ཡོང་ཡ་ཅིག་ད་ང་ཚོ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་གི་ད་ཁྲིམས་བཟོ་མཁན་དེ་ཁྲིམས་བཟོ་ལྷན་ཚོགས་དེ་སྤྱི་འཐུས་ཆགས་བསྡད་ཡོད་རེད། སྤྱི་འཐུས་ཀྱི་མི་མང་པོ་ཅིག་ཡོད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། འདི་མི་མང་གི་སྐུ་ཚབ་ཡར་བཏང་ནས་མི་མང་པོ་ཅིག་གིས་བདམས་ནས་དངོས་གནས་བསམ་བློ་བཏང་ཤེས་མཁན། སྤྱི་པའི་བསམ་བློ་བཏང་ཐུབ་མཁན། བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན། སློབ་སྦྱོང་གི་རྒྱབ་ལྗོངས་ཡག་པོ་ཡོད་མཁན། དེ་འདྲའི་ཅིག་ཡར་མི་མང་གིས་བདམས་ནས་སྐུ་ཚབ་ཕྱིན་བྱས་ད་ཁྲིམས་འདི་ཚོ་བཟོས་ནས་འདིའི་ཁྲིམས་ཀྱི་ལག་རྟགས་འདི་ད་ཡི་གེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྩིས་བྱེད་དགོས་ཀྱི་ཡོད་རེད། བྱས་ཏེ་འགྲོ་སྟངས་དེ་འདྲ་རེད། རེད་བ། ད་ང་རེ་ཤེས་པ་ཟེར་ན་ཚོད་ལ་ང་ཞིབ་བཤད་ཤེས་ཀྱི་མེད། ད་དེ་འདྲའི་ཅིག་ལ། ད་རིང་གི་གནས་ཚུལ་འདི་ལ་ད་ང་ཚོ་རྒྱབ་ལྗོངས་ལ་བལྟ་ཡོང་དུས་སྒང་ལ། ད་ང་ཚོ་མི་མང་གི་དངོས་གནས་ད་ངས་གཉིད་སད་དགོས་འདུག་ཟེར་དགོས་ཡ་རྒྱུ་མཚན་འདི། སྤྱི་འཐུས་ནང་ལ་མི་བཏང་ཡོང་སྟངས་འདི། ད་ཅིག་གཟིགས་དང་འདུག་ཅིག་དངོས་གནས་མི་ཅིག་སློབ་སྦྱོང་ཡང་ཞེ་དྲག་མེད་མཁན། ཅིག་སྤྱི་འཐུས་ནང་ལ་ཡ་རྐུབ་སྟེགས་བསྒྲིགས་ནས་ད་ག་བསྡད་པ་ཙམ་མ་གཏོགས་ཅིག་གི་དངོས་གནས་ཅིག་ཁྱོད་འདི་བྱས་ན་ངས་འདི་བྱེད། ངས་འདི་བྱས་ན་ཁྱོད་འདི་བྱེད། འདི་འདྲའི་བཟོས་བྱས་འདི་འདྲའི་ཟེར་མཁན་བཟོ་ལ་མི་ཡ་དགའ་ཤོས་བྱས་བདམས་བྱས། ཨ་ནི་ཆགས་སྡང་ཕྱོགས་ལྷུང་བྱེད་མཁན་ཁ་ཤས་བྱས་བདམས་ནས། ད་གྲུབ་འབྲས་ག་རེ་བཏོན་སོང་། གང་ལྟར་དོན་དག་ཡང་ཡིན་འདི། སྤྱི་འཐུས་གྲོས་ཚོགས་མར་གྲོལ་འགྲོ་དེ་ཁུངས་མེད་ལུང་མེད། རེད་བ། དངོས་གནས་ཅིག་ད་དམངས་གཙོའི་སྒྲིག་འཛུགས་ཀྱི་ཀ་བ་གསུམ་ནང་ནས་ཀ་བ་གཅིག་བཅག་སོང་བ། གཏོར་སོང་བ། ཀ་བ་གཏོར་ནས་བཞག་སོང་བ། ད་ག་དོན་དག་ཡང་ཡིན་འདི་རེད་བ། རེད་བ། ད་དམངས་གཙོའི་སྒྲིག་འཛུགས་སྦོ་ལུག་ཡས་ད་ག་ད་སྦོ་ལུག་ཡས་ཀྱི་མཚམས་ལ་སླེབས་ནས་ད་བཞག་ནས་ཕྱིན་པ་རེད་བ། ད་དུང་སྤྱི་འཐུས་རྒྱལ་ཁའི་ངང་ནས་གྲོལ་བ་ཡིན་ཟེར་ལ་རྒྱལ་ཁའི་ངང་ནས་གྲོལ་བ་མ་རེད་བ། བ། ད་ངས་འདི་གང་ལྟར་ཁྲིམས་འགྲེལ་བཤད་རྒྱག་གི་མེད་ངས་དེ་རིང་རེད་བ། ཁྲིམས། ད་འདི་ནས་ང་ལས་མཁས་པ་ཁྲིམས་མཁས་པ་ཞུ་དེ་འདྲ་ཡོད་རེད། རེད་བ། སྤྱི་བཏང་། ཁྲིམས་ཞིབ་ཁང་ད་རིང་གི་སྤྱི་འཐུས་གྲོས་ཚོགས་ཀྱི་གནང་སྟངས་འདི་ག་རེ་གནང་བ་རེད་ཟེར་ན། དངོས་གནས་བྱས་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཁྲིམས་ཞིབ་པ་རྣམ་པ་གསུམ་ལ་ཡ། ཨ་ནི། ཅིག་ག་སོགས་རེད། ཇ་མར་བརྒྱབ་བྱས། ད་གང་ལྟར་བསད་པ་རེད་འདྲ་བོ་བྱས་སོང་བ། ད་རིང་འདི་ཇ་མར་རང་བརྒྱབ་པ་རེད་ད། རེད་བ། གསང་བའི་འོས་རེད་བླུག་འོས་ཤོག་བླུག་གི་ཡིན་བྱས་བྱས་ད་གང་ལྟར་རྦད་ཅིག་ཐོབ་རྒྱག་དགོས་ཀྱི་འདི་གང་ལྟར་དགྲ་ཤ་ལེན་ཡ་རང་རེད་མ་གཏོགས། དངོས་གནས་དྲང་གནས་ད་རིང་གི་སྤྱི་འཐུས་ཚོགས་གཙོ་གིས་གཙོས་པའི་ཁོ་རང་ཚོ་གིས་ཅིག་སྤྱི་པའི་བསམ་བློ་བཏང་ནས། དམངས་གཙོ་གི་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་དེའི་བསམ་བློ་བཏང་ནས་དངོས་གནས་སྒྲིག་འཛུགས་འདི་ལ་བསམ་བློ་བཏང་ནས་ད་གང་ལྟར་ཕྱག་ལས་གནང་ཡོད་རེད་པས་ཟེར་ན། འདི་གནང་མེད་པ་འདི་ད་ང་ཚོ་མི་མང་ཚང་མ་ལོག་གི་གསལ་རི་མཐོང་གསལ་རེད་ཟེར་དུ་ཆགས་སོང་བ་ད་རིང་འདི། རེད་བ། བྱས་ཙང་ཀ་ངས་ག་ནམ་རྒྱུན་ནས་ག་རེ་ཞུ་གི་ཡོད་ཟེར་ན། ཡི་གེ་དམངས་གཙོ་གི་བརྒྱུད་རིམ་ནང་ནས་ད་མི་མང་གི་འོས་བསྡུ་བྱས་ཡོང་བའི་སྐབས་ལ། མི་ཡ་རྐུབ་བཀྱག་མཐོ་པོ་ཅིག་སྒང་ལ་བཞག་དུས་སྒང་ལ་སོ་སོ་ཆགས་སྡང་ཕྱོགས་རིས་མེད་པ་བྱས། དངོས་གནས་མི་གཅིག་མཚན་ལྡན་ཅིག་དངོས་གནས་ཁོ་ག་འདྲས་འདུག་སློབ་སྦྱོང་ཡི་ག་འདྲས་ཡོང་ས་རེད། མི་དེ་བསམ་སྟངས་དང་ག་འདྲས་འདུག་སྤྱི་པའི་བསམ་སྟངས་ག་འདྲས་འདུག་འདི་འདྲ་ཞིག་ཡར་སྐྱེལ་དགོས་ད་གནད་འགག་ཆགས་ཀྱི་འདུག་བ། རྐུབ་བཀྱག་གལ་ཆེན་པོ་གཅིག་སྒང་དཔེར་ན་སྤྱི་འཐུས་གྲོས་ཚོགས་རྐུབ་བཀྱག་གལ་ཆེན་པོ་གཅིག་སྒང་ལ་མི་མཚན་ལྡན་ཅིག་མ་སླེབས་ན། ད་མགོ་ལོག་བཙལ་གྱི་ཡོད་པ་དེ་ད་རིང་ང་ཚོ་གསལ་པོ་མཐོང་སོང་བ་ཡང་སྐྱོ། ངས་ནམ་རྒྱུན་ནས་སྐད་བརྒྱབ་བསྡད་དེ། ད་རེས་སྲིད་སྐྱོང་བློ་བཟང་སངས་རྒྱས་ཀྱིས་མ་བིན་བཤད་ཀྱི་འདུག་རྐུབ་བཀྱག་སྒང་ལ་འདི་རྐུབ་བཀྱག་ཆེན་པོ་ཅིག་མིང་ཆེན་པོ་ཅིག་གིས་ནི་ལས་ཀ་འཇོན་གྱི་མི་འདུག་སྐད་བརྒྱབ་རྟག་པ་རྒྱབ་རྒྱུ་མཚན་འདི་རེད་སྐད་བརྒྱབ་དགོས་ཡ་དེ་ངས་ཀྱི། རེད་བ། ད་སླེབས་རེད་བ་ལོ་10་བསྡད་རེད་བ་ང་ཚོ་ཉམས་མྱོང་ཅིག་བསགས་དགོས་རེད་བ་དངོས་གནས་བཤད་ན་ད། ད་ཉམས་མྱོང་གང་བསགས་ག་གེ་ཉམས་མྱོང་བསགས་ཡ་ད་ཨ་ལས། ང་ཚོ་མི་དོ་སྣང་བྱེད་ཀྱི་མི་འདུག་མི་མང་གིས། ད་ལྟོས་དང་ལོ་10་ནང་ལ་ང་ཚོ་སྲིད་སྐྱོང་བློ་སེང་གིས་ག་རེ་བྱས་རེད། གྲུབ་འབྲས་གཅིག་ཐོན་མ་སོང་ང་། ད་འདི་ཨ་ལས་ངས་ད་ལྟ་ངས་རྗེས་ལ་ཞུ་གི་ཡིན་རེད་བ། དང་པོ་དེ་ད་སྤྱི་འཐུས་གྲོས་ཚོགས་ནང་ལ་མི་འདི་འདྲས་ཅིག་ད་གྲོས་ཚོགས་ནང་ལ་ཚོགས་གཙོ་འདི་འདྲས་བཞག་ཡོད་དུས་པད་མ་འབྱུང་གནས་སོགས་རེ་བཞག་ཡོད་དུས་སྒང་ལ། ད་པད་མ་འབྱུང་གནས་ཁོ་རང་འཇོན་ཐང་མེད་པ་ཅིག་དང་བཅའ་ཁྲིམས་ཀྱི་འགྲོ་སྟངས་ཤེས་ཀྱི་མེད་པ་ཅིག་ད་གསལ་པོ་མཐོང་སོང་ང་། ངས་ཁོ་རང་སྒེར་ལ་སྐུར་བ་བཏབ་གི་མེད་ད། གཅིག་འགྲོ་སྟངས་འདི་ག་རེ་བཟོས་དུས་སྒང་ལ་མི་མ་འཇོན་མཁན་ཅིག་མི་འཇོན་ཡག་པོ་འཇོན་ཐང་མེད་མཁན་ཞིག་སླེབས་ཡོང་དུས་སྒང་ལ་ད་མགོ་ལོག་ཆེན་པོ་ཞེ་པོ་བཙལ་རེད་བ་ད་རིང་འདི། ཧ་ལས་པའི་གི་ད་སྤྱི་འཐུས་གྲོས་ཚོགས་ཀྱི་ད་ཚོགས་གཙོ་གིས་གཙོས་པའི་ཁོ་རང་ཚོ་གི་ནོར་འཛོལ་ཆེན་པོ་བྱས་རེད་བ་ད་འདི། རེད་བ། ད་དམངས་གཙོའི་ཀ་བ་གསུམ་ནང་ནས་ཀ་བ་གཅིག་དེ་གཏོར་རེད་བ། ཀ་བ་དེ་མར་གཏོར་རེད་བ། དེ་འགྲིག་གི་མི་འདུག་དགོས་མི་འདུག་ཟེར་ཡག་མི་འདུག་ཟེར་གཏོར་རེད་བ། རེད་བ། གཏོར་སྟངས་དེ་ཁ་ཅིག་མཚན་ལ་ཡོང་ཅིག་རྐུ་མ་བརྒྱབ་ནས་ཇ་མ་བརྒྱབ་ནས་གཏོར་རེད་བ་ད་གང་ལྟར། རྒྱུ་མཚན་ཁྱོན་ནས་མ་ཤེས་པ་བྱས་བྱས། རྒྱུ་མཚན་བཤད་ག་འགྲོ་དུས་ཀ་བ་དེ་དགོས་ཀྱི་ཡོད་རེད་བ། ཁང་པའི་ནང་ལ་ཀ་བ་དེ་མེད་ན་ཁང་པ་ཡག་པོ་བསྡད་ཀྱི་ཡོད་མ་རེད་བ། ད་དོན་དག་ཡིན་གྱི་འདི་རེད། ངས་བཤད་སྟངས་བཤད་དགོས་རྒྱུ་མཚན་དེ་མི་མང་གིས་ཧ་གོ་ཡ་ཅིག་ངས་དཔེ་བཞག་ནས་ཞུ་གི་ཡོད་རེད་བ། དངོས་གནས་བྱས་ན། སྤྱི་འཐུས་གྲོས་ཚོགས་ནས་ཕ་གིའི་ཕ་ཕྱོགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་གོ་སྐབས་ཅིག་བསྩལ་དགོས་རེད་བ་ད། འདི་ཡས་མ་སྤྲད་པ་ཞིག་ད་ག་ད་ཇ་མ་རང་བརྒྱབ་ནས་ཐབས་བྱུས་བཏང་སོང་། འདི་ག་རེ་བྱས་པ་རེད། སྤྱི་འཐུས་གྲོས་ཚོགས་ཀྱི་ཧ་ལས་པའི་གི་འཛོམས་སྐལ་ཆེན་པོ་ནོར་ཚབས་ཆེན་པོ་ཧ་ལས་པའི་གི་ཚབས་ཆེན་པོ་གི་ནོར་འཁྲུལ་བསགས་པ་རེད་བྱས་བྱས་འདི་ངས་དེར་འདིར་ཞུ་འདོད་བྱུང་སོང་། རེད་བ། ཨ་ནི། འདི་མི་མང་ནང་ལ་སྐད་ཆ་ག་རེ་ཡོང་གི་ཡོད་ཟེར་ན། ད་རིང་གི་སྤྱི་འཐུས་ཚོགས་གཙོ་གིས་གཙོས་པའི་ཁག་ཅིག་གིས་སྒེར་གྱི་གནས་ཚུལ་གྱི་ཐོག་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་གང་ལྟར་མེད་པ་བཟོས་པ་རེད། འདི་ཤུགས་ཆེན་པོ་ཤུགས་སླེབས་འདུག་སྐད་ཆ་འདི། འདྲ་བོ་རེ་ཞིག་ཡོད་རེད་ད་འདི། སྲིད་སྐྱོང་ཆ་བཞག་ན་ཧ་ལས་པའི་གི་ད་དཔེ་ཧར་ཝར་ནང་ལ་ཕྱིན་བྱས་དཔེ་ད་འཛམ་བུ་གླིང་གི་དཔེ་ཞེ་པོ་ཅིག་དཔེ་ཁྲིམས་སློབ་སྦྱོང་བྱས། ད་ཁྲིམས་སློབ་སྦྱོང་བྱེད་མཁན་ཅིག་གིས་འགན་ཅིག་འཁྱེར་དགོས་ད་ཁ་ཚིག་ཅིག་ལབ་མ་སོང་ལབ་ཀྱི་མི་འདུག་ཨ། ད་ང་ཚོ་ག་པར་སླེབས་རེད། ད་རིང་ཚད་དེ་ག་པར་སླེབས་རེད། ལྷ་ཁང་མེ་ཡིས་ཚིག་ན་འཛུམ་ཤིག་ཤིག་གཏོར་མ་ཁྱི་ཡིས་ཁྱེར་ན་འཛུམ་ཤིག་ཤིག་ད་འཛུམ་ཤིག་ཤིག་བསྡད་སོང་ཨ། ང་ཚོ་སྒོ་ལ་བསྡད་མཁན་དེ་གི་དེ། རེད་བ། ད་དེ་གི་དེ་སྒེར་གྱི་ན་ཚ་འདྲ་བོ་ཡོད་རེད་ད་དེ། ད་ལྟའི་ཚོགས་གཙོ་གིས་ཟླ་སྒྲོན་ཤེས་གླིང་བཀའ་བློན་མ་སླེབས་ཙང་དེའི་སྙིང་ནད་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ད་གང་ལྟར་ཨེ་ཊེག་བྱེད་ཡ། རེད་བ། དེའི་ཁོ་རང་དམག་མི་ཁྲིད་བྱས་གང་ལྟར་ད་རྒྱུན་ལས་30་ཐམ་པ་དམག་མི་ཁྲིད་བྱས་རྒྱུ་མཚན་ལྟར་སྣང་ཅིག་བཀོད་བྱས་གང་ལྟར་ཞྭ་མ་བརྒྱབ་རེད་བ། ཁོ་མེད་པ་བཟོས་རེད་བ། ད་དེའི་ཚུར་དེ་སྲིད་སྐྱོང་བཀའ་ཤག་སྲིད་སྐྱོང་གིས་ཁ་བསྡད་རེད་བ་ད། འགྲིག་ཤག་འདུག་ཅིང་བསྡད་དགོས་རེད་བ། ད་དེ་གི་དེ་ཀུན་ཁྱབ་བྱང་ལམ། རེད་བ། ཨ་ནི་ངས་དེ་གཏམ་དཔེ་དྲངས་པ་ད་ག་རང་རེད། ཅིག་གཏོར་མ་ཁྱི་ཡིས་ལྷ་ཁང་མེས་ཚིག་ན་ཁ་བཙུམ་ཅིག་གད་མོ་ཤོར་བསྡད་རེད་བ་ད། ད་དེ་གི་དེ་དངོས་གནས་ཅིག་ད་གནས་ཆུང་གི་གནས་ཆུང་ཆོས་ཆེན་པོ་ལུང་བསྟན་ཏག་ཏག་བྱས་མ་སོང་ཨེ། བོད་མི་གཅིག་སྒྲིལ་གཅིག་སྒྲིལ་མི་འདུག་རྒྱལ་བ་རིན་པོ་ཆེའི་མཚན་ཁོ་ནའི་གི་བྱིན་རླབས་ཀྱིས་མ་གཏོགས་ང་ཚོ་ཚོད་ཐུབ་ཀྱི་མ་རེད། ཚངས་ཐིག་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་ཚོ་རྒྱ་མི་མཉམ་དུ་གྲོས་མོལ་ལྷུག་པོ་བྱེད་ཟེར་ད་རེས་ང་ཚོ་ལུང་བསྟན་བསྐྱོན་ཡོད་རེད། ལྷག་པར་དུ་འདི་ཕྱི་རེད་བ། དེ་ནི་ག་ཚོད་ད་བདུན་ན་བདུན་ཟེར་སྐུ་ནས་བདུན་ཟེར་ལབ་འདུག་བ། བདུན་པོ་སྐུ་ནས་ཟེར་ལབ་འདུག་བ། ད་བཀའ་བློན་བདུན་གྱིས་ད་ག་ད་ཁས་ལེན་དམ་བཅའ་ག་རེ་དང་པོ་ཁས་ལེན་དམ་བཅའ་ཕྱོགས་གསུམ་དཔང་དུ་བཙུགས་ནས་ཁས་ལེན་དམ་བཅའ་བཞག་པ་འདི་མ་ཡལ་བ་གྱིས་ཟེར་ནས་གསལ་པོ་གསུངས་འདུག་བ། འོ་དེ་གི་ད་ག་ད་གནས་ཆུང་གི་ལུང་བསྟན་བསྐྱོན་ཚར་འདུག་བ། ལས་ཀ་དེ་བྱེད་ཀྱི་མི་འདུག་གནས་ཚུལ་དེ་འདྲ་ཡོང་རྒྱུ་ཡིན་པ་གཅིག་དེ་ད་ག་ད་ལུང་བསྟན་གསལ་པོ་བསྐྱོན་ཚར་འདུག་བ། རེད་བ། དེ་ཞུ་དེ་ངས་ད་ལྟ་ནམ་རྒྱུན་ནས་སྐད་རྒྱབ་དགོས། ད་ང་ཚོ་གལ་ཆེ་ཤོས་དེ་རིང་ངས་ཞུ་དགོས་ཡ་དེ་མི་མང་རྣམ་པ་ཚོ། ད་སྤྱི་འཐུས་འདེམས་ཡ་སྤྱི་འཐུས་སྲིད་སྐྱོང་འདེམས་ཡ་དུས་སླེབས་ཀྱི་ཡོད་རེད། ད་གལ་ཆེན་པོ་ཞེ་པོ་བྱས་ནས་འོས་བླུགས་པའི་སྐབས་ལ། ཅིག་སོ་སོའི་སྤུན་ཀྱག་དང་ཨ་ཞང་དང་ཨ་ཁུ་དང་ཨ་ནེ་དང་ངའི་སྐྱེ་དམན་གྱི་དང་ངའི་ཁྱོ་ག་གི་སྤུན་ཀྱག་དང་ངའི་ཅིག་གི་ནང་མི་དང་ཕ་ཡུལ་གཅིག་པ་དེ་འདྲ་མེད་པ་བྱས་ནས། བསམ་བློ་ཡག་པོ་བཏང་ནས་མི་དེ་གི་ སྤྱི་པ་ལ་ག་རེ་ཕན་ས་རེད། བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་བཞག་ཡ་དེ་བོད་བསྟན་པ་ཆབ་སྲིད་དོན་དག་བཙུགས་བཞག་པ་ཅིག་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་མ་རེད། མི་རེ་ཟུང་ཅིག་གི་མིང་བཟོ་ཡ་དོན་དག་མ་རེད། རེད་བ། རེད་བ། དེ་ཡིན་དུས་ད་འདི་ལ་དངོས་གནས་ཅིག་ཤ་ཚ་ནས་ང་རང་ཚོ་སོ་སོ་གི་བདེ་སྡུག་གི་ཆེད་དུ་བཙུགས་པ་ཡིན་ཙང་ད་ཁྲིམས་ཟེར་མཁན་དེ་མེད་ན་ད་ཁྲིམས་མེད་ལུགས་མེད་ཆགས་སོང་ཨ། ད་བོད་མིའི་སྒྲིག་འཛུགས་ཁྲིམས་མེད་ལུགས་མེད་ཆགས་སོང་བཟོས་སོང་ཨ་སྤྱི་འཐུས་ཀྱིས། རེད་བ། ད་རིང་སྤྱི་འཐུས་ཚོགས་གཙོ་གཙོས་པའི་གི་ད་གྲོས་ཚོགས་ཀྱི་ད་འོས་ཇ་མ་བརྒྱབ་ནས་ག་ད་བོད་མིའི་སྒྲིག་འཛུགས་འདི་ཁུངས་མེད་ལུང་མེད་ཆགས་རེད་བ་ད། ཁྲིམས་མེད་ལུགས་མེད་བཟོས་སོང་བ་ད་ག་ད། རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་གདོང་གར་བསྟན་གྱི་རེད་ང་ཚོ་ད། སོ་སོ་ལག་པ་སྒང་ལ་བཞག་ཡོང་དུས་ད་འཇོན་མ་སོང་ཨ། འཇོན་གྱི་མི་འདུག་བ། སྲིད་སྐྱོང་ཡིན་ན་ད་ག་རེད། སྤྱི་འཐུས་ཚོགས་གཙོ་ཡིན་ན་ད་ག་རེད། གཅིག་གིས་གཅིག་ལ་རྐུན་རྒྱབ་བྱང་ལང་བྱས་ནས་བསྡད་ཀྱི་འདུག་བ། ད་འདི་དུས་ཚོད་མ་རེད་བ། ད་དུས་ཚོད་ཡོད་རེད་བ། ད་ང་ཚོ་འདི། རེད་བ། ད་ངས་འབའ་ཞིག་ག་ཚོད་ཞུས་ཚར། སྲིད་སྐྱོང་ལ་ཆ་བཞག་ན་སྲིད་ད་གཞི་ནས་སྤྱི་འཐུས་ཚོགས་གཙོ་ནང་ལ་སྐད་ཤོར་གི་འདུག་བ་ད། ད་ངས་དཔེ་དེ་སློབ་སྦྱོང་ད་དཔེ་དེ་རྒྱ་ནག་གི་དཔེ་ཐོག་ལ་སློབ་སྦྱོང་ཞེ་པོ་བྱས་ཡོད། དཔེ་ཁྲིམས་ཐོག་ཞེ་པོ་བྱས་ཡོད། ལས་སླ་པོ་མ་རེད་ཤག་ད་གཞི་ནས་སྐད་ཤོར་གི་འདུག་བ་ད། ད་འཇོན་མེད་པ་དེ་ཁོ་རང་ཁ་ནས་ཐོན་སོང་ཨ། རྒྱ་བོད་འབྲེལ་མོལ་ག་རེ་བྱས་རེད་ད། རྒྱལ་བ་རིན་པོ་ཆེ་བོད་གདན་འདྲེན་ཞུ་ཡས་ག་རེ་བྱས་རེད། ག་གེ་བྱུང་མ་སོང་ད། མི་མང་མགོ་སྐོར་བཏང་མ་ཕན་ཤེས་འོས་ཐོབ་ཡ་ཆེད་དུ་མིང་བཟོ་ཡ་ཆེད་དུ་ད་མ་ཕན་ཤེས་ནས་ཡར་སླེབས་སོང་ཨ། རེད་བ། དངོས་གནས་དྲང་གནས་ད་ལྟའི་གི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱིས་དེ་འདྲའི་ཇ་མ་བརྒྱབ་ནས་ག་ཚོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ་བཟོས་པ་ལས། ད་ལྟའི་འཛིན་སྐྱོང་བཀའ་ཤག་གིས་ལས་ཀ་ག་རེ་བྱེད་ཀྱི་འདུག་མི་འདུག་གྲུབ་འབྲས་ཐོན་འདུག་འདི་གི་དེ་ལ་ལྟ་དགོས་རེད་བ། འདི་ལྟ་རྒྱུའི་ཚབ་ལ། སོ་སོ་སྒེར་གྱི་ན་ཚ། སྒེར་གྱི་འཁོན་ནད་ཟིན་བྱས་སྙིང་ནད་ཟིན་ནས་ད། དམངས་གཙོའི་ཀ་བ་སོགས་དམངས་གཙོའི་ཀ་བ་ཅིག་གཏོར་སོང་ཨ། ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ་བཟོས་སོང་ཨ། ཁྲིམས་མེད་ལུགས་མེད་བཟོས་སོང་ཨ། ངས་སྐད་རྒྱག་རྒྱུ་མཚན་འདི་རེད་ད། རེད་བ། བྱས་ཙང་མི་མང་རྣམ་པ་ཚོས་ད་ལྟ་འོས་བསྡུ་སླེབས་ཀྱི་ཡོད་རེད། ད་དུང་ཡིན་ན་གཟབ་གཟབ་གནང་རོགས་གནང་། དེ་མེད་ན་གནས་ཆུང་ཆོས་སྐྱོང་ཆེན་པོ་གསུངས་ཚར་སོང་ཨ། ཅིག་མ་བྱས་པ་ཡིན་ན། ད་ང་ཚོ་མུན་པའི་མུན་ནག་ནང་ལ་འགྱུར་སྲིད་ཀྱི་རེད། འགྱུར་མི་སྲིད་པ་མ་རེད། སླེབས་ལ་ཉེ་བ་འདུག་ཟེར་ནས་གསུངས་ཚར་ཡོད་རེད་ད། སྔོན་མ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་གིས་ད་ག་རང་གསུངས་ཡོད་རེད། རེད་བ། ཁ་ཆེ་ཞལ་གདམས་ཟེར་ཡོད་རེད་ད། ཆོས་འབྲེལ་ཞལ་གདམས་ནང་གསུངས་ཡོད་རེད། ད་ལྟའི་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ད་ནི་ཉིན་ཞག་བོད་ཟླ་དང་པོའི་ཚེས་པ་10་གི་ལོ་གསར་གྱི་དེ་ལས་ལྷ་སའི་སྐབས་ལ་ད་ག་རང་གསུངས་གནང་འདུག་བ། གཟབ་གཟབ་གནང་རོགས་གྱིས། ད་མ་བྱས་ན་མུན་པའི་མུན་ནག་ནང་ལ་སླེབས་པ་སྲིད་པ་རེད། ད་ལས་འགོ་བཙུགས་ཡོང་གི་འདུག་བ། ད་ལྟ་སྟབས་ཡག་ནས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཞལ་བཞུགས་མེད་ན་ང་ཚོ་ག་རེ་བྱེད་རོགས་ཡོད་རོགས་མི་དེ་ག་དེ། རེད་བ། འོ་དེ་ང་དེ་རིང་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་ཐུགས་རྗེ་གཟིགས། ཨ་ནི་མ་རྣམ་པ་ཚོ་ཡང་ག་སོ་རེད། ཨ་ནི་ལེ་ཚན་རྗེས་མའི་ནང་ལ་ཡང་ད་ག་ད་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ངས་མ་འོངས་པ་ལ་ག་ལེ་ཡང་འདིའི་དུས་ཚོད་སྐོར་ལ་མ་ག་ལེ་མ་ཨ་ནི་ཡང་རབ་དང་རིམ་པ་ཞིག་ལ་མ་ཞུ་གི་ཡིན་ཞུ་ཡིན། བཀའ་དྲིན་ཆེ།